ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2025་ཟླ་བ་10་པའི་ཚེས་29་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་ནང་གི་བོད་དོན་ཞུ་གཏུག་གི་ལས་དོན་སྤེལ་བཞིན་པའི་སྐོར་དང་། དབུས་འོས་བསྡུ་ལྷན་ཁང་ནས་བཙན་བྱོལ་བོད་མིའི་འདུ་སྡོད་ས་གནས་ཁག་ཏུ་འོས་བསྡུའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་གོ་རྟོགས་སྤེལ་བཞིན་པའི་སྐོར། རྩིས་ལོ་2025-26་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་ཁ་ཐོར་བོད་ཀྱི་སྒྱུ་རྩལ་བའི་མཐུན་ཚོགས་ཀྱི་སྒྱུ་རྩལ་འགྲེམས་སྟོན་ཐེངས་གསུམ་པ་དབུ་འབྱེད་མཛད་སྒོར་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་ལག་སམ་སྦག་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཐེ་ཝན་དུ་བོད་ཀྱི་ཟློས་གར་ཚོགས་པས་སྐོར་སྐྱོད་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཐོག་གསུང་བཤད་གནང་གི་ཡོད་པ་རེད་འདུག་ལས་རིམ་ལྟར་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་རྒྱལ་སྤྱིའི་སྟེང་བོད་ཀྱི་གལ་གནད་དང་། ད་ལྟའི་ཆར་རྒྱ་དམར་པོའི་སྲིད་གཞུང་འོག་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནས་སྟངས་གཙོ་བོ་བྱས་པའི་ད་བར་སེལ་མ་ཐུབ་པའི་བོད་རྒྱའི་དཀའ་རྙོག་སོགས་ཀྱི་སྐོར་གསུང་བཤད་གནང་གི་ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་ཕྱི་ཚེས་28་ཉིན་The National Interest ཞེས་པའི་རྒྱལ་སྤྱིའི་འབྲེལ་ལམ་སྐོར་ཚགས་པར་གྱི་རྩོམ་སྒྲིག་པ་སྐུ་ཞབས་James Himberger ལགས་ཀྱི་བཅར་འདྲི་དང་ལེན་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་27་ཉིན་ཐེངས་འདིའི་ཨ་རི་ནང་གི་གཞུང་འབྲེལ་ལས་དོན་ཁག་འགོ་འཛུགས་དང་སྦྲགས། དང་ཐོག་Capitol Hill དུ་ཨ་རིའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་གོང་མའི་ལྷན་ཚོགས། དེ་བཞིན་ལས་བྱེད་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་ཡོད་པ་མ་ཟད། ཨ་རིའི་རོགས་དངུལ་གྱི་གནད་དོན་དང་། གྲོས་ཚོགས་ནས་བོད་པའི་སྤྱི་ཚོགས་ཀྱི་བདེ་དོན་ཡར་རྒྱས་ལ་དམིགས་པའི་ཁྲིམས་ཡིག་གཏན་འབེབས་བཅས་མུ་མཐུད་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་གནང་འདུག་དབུས་འོས་བསྡུ་ལས་ཁང་ནས་ཡོང་རྒྱུ་བསྡད་པའི་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ། ས་གནས་མང་ཚོགས་ལ་འོས་བསྡུའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་གོ་རྟོགས་སྤེལ་རྒྱུ་གཙོ་བོ་བྱས་པའི་དབུས་ས་གཉིས་ཀྱི་འོས་བསྡུའི་ལས་དོན་ཚགས་ཚུད་ཡོང་རྒྱུར་དམིགས་ཏེ། བར་ལམ་ནས་བཙན་བྱོལ་བོད་མིའི་འདུ་སྡོད་ས་གནས་ཁག་ཏུ་འོས་བསྡུ་དང་འབྲེལ་བའི་གོ་རྟོགས་སྤེལ་བཞིན་ཡོད་པ་རེད། དེ་ཡང་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཁ་སང་ཕྱི་ཚེས་28་ཉིན་མན་སྤར་ཕན་བདེ་གླིང་ས་གནས་མང་ཚོགས་དང་། དབུས་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་ལས་པ་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཁ་ཉིན་ཕྱི་ཚེས་27་ཉིན་རྒྱ་གར་བྱང་ཤར་ཀ་སྦུག་དང་སོ་ན་ཊ་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་བཅས་སུ་ཕྱི་ལོ་2025-26་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུའི་སྒྲིག་གཞི་དང་ལས་རིམ། རྩ་འཛིན་ལམ་སྟོན་སྐོར་མང་ཚོགས་ལ་གོ་རྟོགས་སྤེལ་གནང་བ་མ་ཟད། དབུས་ས་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་རྒྱུར་དམིགས་ཏེ་ས་གནས་འོས་བསྡུ་ཚོགས་ཆུང་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱང་གནང་འདུག་འོས་བསྡུ་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་དེའི་ཁྲོད་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་ལྷན་དུ་འོས་བསྡུ་ལས་ཁང་གི་དྲུང་པར་བསྟན་འཛིན་ནོར་བུ་ལགས་ལྷན་བཅར་ཞུས་འདུག་ཁ་སང་ཕྱི་ཚེས་28་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྩིས་ལོ་2025-26་ལོའི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་དོན་གནང་ཕྱོགས་དང་འབྲེལ་བའི་ལམ་སྟོན་གནང་བ་དང་། དེ་བཞིན་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་10་པའི་ནང་གསེས་གཉིས་པའི་དགོངས་དོན་ལྟར། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཡེ་ཤེས་སྒྲོལ་མ་ལགས་བཅས་སུ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱིས་དམིགས་འཛུགས་བསྐོ་གཞག་གནང་ཡོད་པ་དང་། ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་ཚོགས་ཆུང་གི་དྲུང་ཆེ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས་བཅས་སྤྱི་མོས་གཏན་འབེབས་འཁེལ་འདུག་ཡང་ཕྱི་ཚེས་25་ཉིན་ཁ་ཐོར་བོད་ཀྱི་སྒྱུ་རྩལ་བའི་མཐུན་ཚོགས་ནས། ཡིད་བཞིན་As the Mind Wishes ཞེས་པའི་སྒྱུ་རྩལ་འགྲེམས་སྟོན་ཐེངས་གསུམ་པའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་སྤྱི་ཟླ་10་པའི་ཚེས་25་ནས་སྤྱི་ཟླ་11་ཚེས་9་བར་སྒྱུ་རྩལ་འགྲེམས་སྟོན་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་བཏུས་ཏེ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཐོག་འཇིག་རྟེན་འདིའི་ནང་མཐུན་སྒྲིལ་དང་གཅིག་ཕན་གཅིག་གྲོགས་ཀྱི་བསམ་བློ་གོང་འཕེལ་ཡོང་ཐབས་ལ་དམིགས་ཡོད་པ་རེད་འདུག་ཁ་ཐོར་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ནས་ལོ་ལྟར་གོ་སྒྲིག་གནང་བཞིན་པ་དང་། འགྲེམས་སྟོན་འདིའི་ནང་རྒྱལ་ཁབ་ཁག་འདྲ་མིན་ནས་བོད་རིགས་སྒྱུ་རྩལ་པ་22་མཉམ་ཞུགས་ཀྱིས་སོ་སོའི་སྒྱུ་རྩལ་འགྲེམས་སྟོན་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཉེ་ལམ་ཕྱི་ཚེས་25ཉིན་ལུག་སམ་བྷག་ཏུ་བོད་མི་སྐྱབས་བཅོལ་བའི་བདེ་དོན་དང་ནུས་པ་གོང་འཕེལ་སླད། ཤེས་ཡོན་དང་འཕྲོད་བསྟེན། རིག་གཞུང་། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ལས་འགུལ་སྤེལ་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་Les Amis du Tibet དབུ་བརྙེས་ནས་ལོ་ངོ་30འཁོར་བའི་དུས་དྲན་མཛད་སྒོར་སྐུ་མགྲོན་གཙོ་བོ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་མཛད་སྒོའི་སྐབས་ཚོགས་པའི་ཚོགས་མི་དང་དང་བླངས་ཞབས་ཞུ་བ། ཚོགས་པ་ཁག་གི་ཚོགས་གཙོ། ཡུན་རིང་བོད་དོན་རྒྱབ་སྐྱོར་བ་དང་། དེ་བཞིན་ལོ་ངོ་30རིང་ཚོགས་པའི་ངོས་ནས་བོད་མིའི་སྐྱབས་བཅོལ་སྤྱི་ཚོགས་ལ་མཐུན་འགྱུར་རོགས་རམ་གནང་བའི་ཁྲོད་རྒྱབ་སྐྱོར་ཐོབ་མཁན་གྱི་མི་སྣ་ཁག་ཅིག་བཅས་ལྷན་འཛོམས་གནང་ཡོད། མཛད་སྒོའི་ཐོག་ཚོགས་པའི་ཚོགས་གཙོ་པེ་རི་བོ་མན་ལགས་ཀྱིས་ཚོགས་པའི་ལས་བསྡོམས་སྙིང་བསྡུས་དང་མ་འོངས་པའི་ལས་འཆར་སྐོར་འགྲེལ་བརྗོད་གནང་འདུག། སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ལགས་ཀྱིས་ཚོགས་པའི་ངོས་ནས་བོད་པའི་སྐྱབས་བཅོལ་བའི་བདེ་དོན་ཡར་རྒྱས་སླད་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པར་བཀའ་དྲིན་ཆེ་ཞུས་པ་དང་། དེ་བཞིན་སྤྱི་དམངས་ཚོགས་སྡེ་ཁག་ནི་བོད་མིའི་ངོ་བོ་སྲུང་སྐྱོབ་དང་བཙན་བྱོལ་བོད་མིའི་སྙིང་སྟོབས་རྒྱུན་གནས་ཡོང་ཐབས་སླད་གནད་འགག་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་ནན་བརྗོད་གནང་ཡོད། དེ་བཞིན་མཛད་སྒོའི་ཐོག་བོད་ཀྱི་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་དང་། ལུག་ཛམ་བྷག་དང་མེཊ་བོད་རིགས་ཚོགས་པའི་ཚོགས་མི་ཁག་ཅིག་ནས་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་རྗེས། ཚོགས་པས་ལོ་ངོ་30རིང་འགྲུལ་བཞུད་ཀྱི་པར་རིས་འགྲེམས་སྟོན་ཞིག་ཀྱང་འགྲེམས་སྟོན་གནང་འདུག། ལུག་ཛམ་བྷག་བོད་དོན་རྒྱབ་སྐྱོར་ཚོགས་པ་ནི་ཕྱི་ལོ་1995ལོར་དབུ་བརྙེས་ཤིང་། བོད་མི་སྐྱབས་བཅོལ་བའི་བདེ་དོན་ཡར་རྒྱས་དང་སྲ་བརྟན་ཆེད་སློབ་ཡོན་དང་འཕྲོད་བསྟེན་གྱི་ལས་གཞི། རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་སྤེལ་བཞིན་ཡོད་པ་རེད། ཐེ་ཝན་རིག་གཞུང་ལྷན་ཁང་དང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཐུན་མོང་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་ལས་རིམ་ཁོངས། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་གདན་ཞུས་ཐོག་ཐེ་ཝན་གྱི་རྒྱལ་ས་ཐའེ་པེ་གཙོས་གྲོང་ཁྱེར་ཆེ་ཁག་ནང་སྐོར་སྐྱོད་རིག་གཞུང་འཁྲབ་སྟོན་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་9པའི་ཚེས་30ནས་འགོ་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་6བར་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་པ་གྲངས་18ནས་ཐེ་ཝན་གྱི་རྒྱལ་ས་ཐའེ་པེ་གཙོས་པའི་ས་གནས་ཁག་ཅིག་གི་ནང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་གཟིགས་འབུལ་ཞུས་འདུག། ཕྱོགས་མཚུངས་ཕྱི་ཚེས་8ནས་15བར་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་ཆོས་ཚོགས་དང་གྲོང་སྡེའི་ཚོགས་ཁང་སོགས་སུ་བོད་ཀྱི་རིག་གཞུང་འཁྲབ་སྟོན་གཟིགས་འབུལ་གྱི་ལས་རིམ་མང་དག་ཞིག་སྤེལ་གནང་འདུག། གཞས་སྣ་འཁྲབ་སྟོན་གྱི་ལས་རིམ་དེ་དག་གི་ཐོག་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་ཀྱི་གནད་ཡོད་མི་སྣ། ཆོས་ཚོགས་ཁག་གི་ལས་སྣེ། སྐུ་མགྲོན་རྣམ་པ། ས་གནས་ཐེ་ཝན་མང་ཚོགས་དང་ས་གནས་སུ་གནས་སྡོད་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་ཀྱིས་བོད་ཀྱི་འཁྲབ་གཞུང་དངོས་སུ་གཟིགས་རྒྱུའི་གོ་སྐབས་བསྐྲུན་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།